དཔལ་ལྡན་ཚོགས་གཙོ་མཆོག་གདུང་སེམས་མཉམ་སྐྱེད་གྲོས་ཆོད་གྲོས་འཆར་འདི་དང་འབྲེལ་བའི་ཐོག་ནས། དོན་ཚན་བདུན་པ། རང་དབང་ལུང་པར་ཡོད་པའི་བོད་མི་རྣམས་ཀྱི་ངོས་ནས་ནུས་པ་མཉམ་སྤུངས་ཐོག་བོད་དོན་དྲིལ་བསྒྲགས་ཞུ་སྐུལ་གྱི་ལས་འགུལ་སོགས། བོད་ཀྱི་བདེན་པའི་འཐབ་རྩོད་དང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་རྒྱུན་འཛིན་ཐོག་ཆིག་སྒྲིལ་ནུས་པ་གོང་མཐོར་གཏོང་རྒྱུ་ཟེར་ཡ་དེ་དང་འབྲེལ་བའི་ཐོག་ནས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཞུ་ས་དེ་རེད། མ་ཞུ་རང་ཞུ་ཆགས་སོང་། ང་ཚོ་བཙན་བྱོལ་ལ་ཡོད་རྒྱུ་ནང་ལ་གྲོས་ཚོགས་ཀྱི་སྒོ་གསར་པ་བཏོན་ནས་ད་ལྟ་བར་དུ་ཚང་མ་གི་སྙན་པོ་རྐྱང་རྐྱང་བཤད་སོང་། ངས་དེ་སྙན་པོ་སུ་གཅིག་ལ་ཡོང་གི་མ་རེད། གསན་རོགས་བྱེད། མཇུག་ལ་འདོད་པ་མ་ཁེངས་ན་དགག་ལན་བརྒྱབ་ན་འགྲིག་གི་རེད། ག་རེ་བྱས་ན་འགྲིག་གི་རེད། ངས་དེ་བསམ་ཚུལ་ཡིན། ཕར་ཕྱོགས་ལ་སྐྱོན་འཛུགས་མེད། སྐྱོན་བརྗོད་མེད། དེ་ཡིན་དུས། ད་གཙོ་བོ་དེ་ག་རེ་ཡིན་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་བ་གཞིར་བཟུང་། རེ་བ་དེ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱེད་དགོས་དུས། ཨ་ནི་2026ལོ། 2016དང་2021ནང་བཞིན་མ་ཡོང་བའི་ཆེད་དུ། རེ་བ་དེ་བཟང་ས་ནས་རྒྱག་གི་ཡོད། གྲ་སྒྲིག་སྡུག་ས་ཟེར་ཡ་དེ། ད་ཐད་ཀར་ཞུ་གི་ཡིན། དུས་ཚོད་མང་པོ་མེད་དུས། དང་པོ་དེ་ལ་དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་ལ་ཞུ་ཡ་ཡིན། ང་རང་གི་བསམ་ཚུལ་དེ་ཞུ་ཡ་ཡིན། 2016ལོ་གི་སྤྱི་ཟླ་བཞི་པའི་ཚེས་5ཉིན་མོ་དེ་ལ། ང་ཚོ་བཀའ་སྤྱི་གཉིས་ལ་ཡི་གེ་དོན་ཚན་བཞི་འཁོད་མཁན་ཅིག་ཡིག་ནོར་ལུང་པ་གང་བསྡད་རྒྱུ་ཅིག་དང་། དེ་དང་མཉམ་དུ་བཀའ་ཟུར་ཚོགས་ཟུར་གྱི་ཚོགས་པ་ཅིག་བཙུགས་བྱས་ནས། ཨ་ནི་ཡར་མར་ག་བ་ག་ས་ལ་ཁྲིད་བྱས་ནས། ཨ་ནི་རྙོག་དྲ་ཆེན་པོ་ཞེ་པོ་ཅིག་ཆགས་སོང་། གཉིས་པ་དེ། དེ་གི་མཇུག་ལ་ལོ་ལྔ་ཡི་རྗེས་ལ། 2021གི་སྤྱི་ཟླ་བཞི་པའི་ཚེས་8ཉིན་མོ། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ལ་བཅར་འདྲི་དང་ལེན་བྱས་པ་དེ་ལ་བརྟེན་ནས། ཨ་ནི་ང་ཚོའི་སྤྱི་ཚོགས་འདིའི་ནང་ལ་གང་ལ་གང་འཚམ་གྱི་གོམ་པ་འགྲོ་བསྡད་ཡ་དེ་ཚང་མ་འཐོར་བཅུག་ནས། ཨ་ནི་སྤྱི་ཚོགས་ཆ་ཚང་དེ་འཁྲུགས་སོང་། དེ་ཡིན་དུས་ད་མ་འོངས་པ་དེ་འདྲ་མ་གནང་རོགས་གྱིས། ང་རང་གི་མཐོང་ཚུལ་རེད། རིན་པོ་ཆེ་ཁོ་རང་གིས་སྔོན་མ་གསུངས་ཡོད་རེད། ཁྱེད་རང་བཀའ་བློན་ཁྲི་པ་བྱོས་ཚར་ན། ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ཕལ་ཆེར་མི་ཡོད་མ་རེད་མདོག་མདོག་བྱས་ནས། ཟམ་གདོང་རིན་པོ་ཆེ་རང་བཀའ་བློན་ཁྲི་པ་འཁོད་ཡག་ཆེད་དུ་བཅའ་ཁྲིམས་བསྐྱར་བཅོས་བྱེད་རོགས་བྱེད་ཟེར་ནས་སྐད་ལུང་པ་གང་བརྒྱབ་རེད། དེ་དུས་ག་རེ་གསུངས་ཡོད་རེད་ཟེར་ན། ཁ་ཤས་ཀྱིས་ཡར་ག་རེ་ཞུས་ཡོད་རེད་ཟེར་ན། སློབ་སྟོན་པ་གནང་རོགས་བྱེད་ཟེར་དུས། ང་རང་གི་ལས་ཀ་བྱེད་པའི་རིང་ལ་འཇོན་ན་འཇོན་རེད། དེ་ཕན་ཆོད་ལ་ཐག་པ་འཐེན་ཡ་དང་། ཨ་ནི་རྒྱབ་ལོགས་ནས་འགྲེལ་བཤད་རྒྱག་ཡ་དེ་ལ་འདོད་པ་མེད་གསུངས་རེད། ཡིན་ན་གནས་ཚུལ་དེ་འདྲ་ཅིག་ཆགས་སོང་། ཁྱེད་ཀྱིས་འགུལ་སྐྱོད་ཅིག་བཏང་བ་ལ་བརྟེན་ནས་བྱུང་སོང་ཞུ་ཡ་ཡིན། ད་ད་ལྟ་རིན་པོ་ཆེ་གིས་དཔེ་ཆ་ཁྲིད་མཚམས་ལ་བཞུགས། བསྙེན་སྒྲུབ་གནང་བཞུགས་བསྡད་ཡོད་ས་རེད་བསམ་བསམ་བྱས་དུས། ཡང་ཆབ་སྲིད་ཀྱི་སྡིངས་ཆ་ཅིག་སླེབས་དུས་ཚར་ཐོན་ཡོང་གི་འདུག་དེ་ཡིན་དུས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་གྲྭ་པ་དེ་ཚོ་འགྲིག་གི་མི་འདུག་ཟེར་མཁན་གང་བསྡད་ཤག་ཡིན་ན་ཟམ་གདོང་རིན་པོ་ཆེ་ཆབ་སྲིད་ཁ་ལ་རེ་རེ་ཡོང་། སྤྱི་ཚོགས་ཆ་ཚང་དཀྲུག་བཞག་པ་ཡིན་ན་འགྲིག་བསྡད་ཀྱི་འདུག་དེ་ཡིན་དུས་ད་2026ལོ་དེ་མ་གནང་རོགས་གྱིས་ཟེར་ནས། དེ་ཞུ་འདོད་བྱུང་སོང་། གསན་མཁན་བཅས་ཀྱིས་གསན་དགོས་ཀྱི་རེད། གཉིས་པ་དེ། ད་འདོད་ན་འདྲ་མ་འདོད་ན་འདྲ། དེ་ལ་མི་500ཡོད་ཟེར་གྱི་ཡོད་རེད། དེ་རྒྱབ་ལ་ང་ཚོ་སྤྱི་འཐུས་མང་པོ་ཡོད་རེད། མང་པོ་ཡོད་རེད་ད། རྫིག་པོ་བཤད་ཀྱི་འདུག་བ། དེ་ལ་གལ་གང་གྲ་འགྲིག་པོ་ཚགས་ཚུད་པོ་ཡོད། ད་ང་མ་བཤད་རང་བཤད་ཆགས་སོང་ད། མང་པོ་ཡོད་རེད། མདང་དགོང་མཛད་སྒོ་ཚོགས་རེད། དེ་དང་འབྲེལ་བའི་ཐོག་ཚིག་གཅིག་གཉིས་ཞུ་གི་ཡིན། དེའི་ནང་ལ་ཤེས་རིག་བཀའ་བློན་ཟུར་པ་ཅིག་ཕེབས་ཡོད་རེད། བོད་ཡིག་བོད་སྐད་བདག་པོ་རྒྱག་དགོས་གསུངས་ཡོད་རེད། ཁྱེད་རང་ཚོ་འདོད་པ་ཚང་མ་ལ་རྒྱབ་སྐྱོར་ཡོད་གསུངས་ཡོད་རེད། ཁོ་རང་ཚོ་སྣེ་ཁྲིད་མཁན་དེ་ཚོ་གིས་ཆོས་ལུགས་སྤྱི་འཐུས་དགོས་ཀྱི་མེད། མདོ་སྟོད་སྤྱི་འཐུས་ཀྱིས་འགྲིག་གི་མི་འདུག་ཟེར་རེད་མ་གཏོགས་ཀྱི། དེའི་ནང་ལ་གཞན་པ་དེ་ཚོ་གིས་འགྲིག་བསྡད་འདུག་ཟེར་རེད། ང་ཚོ་བཅའ་ཁྲིམས་བསྐྱར་བཅོས་རིམ་པ་བཞིན་བྱེད་ཡ་ནང་ལ་གྲོས་ཚོགས་ཀྱི་གྲུབ་ཆ་ཆ་ཚང་ནས་ཡོང་དགོས་རེད་མིན་དེ་ཡོད་མ་རེད། དེ་ལ་འདོད་པ་ཡོད་ན་སྐད་ཡིག་སྲུང་སྐྱོབ་བྱེད་དགོས་འདུག་གསུངས་ཡོད་རེད། ཟུར་པ་དེ་གིས། དེ་ཡོད་ན། ཁོང་ཤེས་རིག་བཀའ་བློན་གནང་བ་རེད། ཁོང་གི་ནང་མི་ནང་ལ་བོད་སྐད་སྦྱང་མཁན་ག་ཚོད་ཡོད་རེད། བོད་ཡིག་ཤེས་མཁན་ག་ཚོད་ཡོད་རེད། བཙན་བྱོལ་སྤྱི་ཚོགས་ནང་ལ་ད་ལྟ་ཁོང་གི་ནང་མི་ནི་བོད་ཀྱི་ཐོག་ལས་ཀ་གནང་མཁན་ག་ཚོད་ཡོད་རེད། དེ་རྩིས་རྒྱག་དགོས། ཁྲིམས་ཞིབ་པ་བསྐོ་ཡ་དང་འབྲེལ་བའི་ཐོག་ནས་གསུང་གི་ཡོད་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ཁྲིམས་ཞིབ་པ་གི་འོས་ཆོས་1991ནས་གཏན་ལ་ཕབ་བཞག་རྒྱུ་དེ་བསྡད་ཡོད་རེད་མ་གཏོགས། ཁྲིམས་ཞིབ་པ་མི་དགོས་ལབ་ཡ་སུ་གཅིག་གིས། ང་ཚོ་གྲོས་ཚོགས་འཐུས་མི་སུ་གཅིག་གིས་ལབ་ཡོད་མ་རེད། ད་ད་ལྟ་བར་དུ། ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་རྙོག་དྲ་ཡོང་ས་དེ་ཁྲིམས་ཞིབ་པ་མ་དགོས་རེད་ཟེར་ཡ་གི་ཚིག་དེ་ཡོང་ཡ་གི་བཟོ་འདྲ་བོ་ཅིག་བྱེད་ཀྱི་འདུག་བ། དེ་ཡིན་དུས་དེ་ལ་ཐུགས་ལ་བཞག་དགོས་འདུག་ཞུ་ཡ་གཅིག་ཡིན། གཅིག་དེ་ཕུར་པ་སྟོབས་རྒྱལ་ལབ་ཡ་དེ་རེད། མདང་དགོང་གཏམ་བཤད་བྱེད་ཀྱི་འདུག་བ། དེའི་ནང་ལ། བསམ་བློ་ཡག་པོ་བཏང་དགོས་རེད། ད་རྙོག་དྲ་ག་བ་ཡོད་མགོ་ལ་ཡོད་རེད་ད། ཕྱི་ལ་ཀླུ་སྒྲུབ་དབང་རྒྱལ་གྱི་དེབ་ནང་ལ་བཙོན་ཁང་ནང་ལ་མི་25་རྐྱེན་འདས་ལ་འགྲོ་ཡག་གི་རྐྱེན་རྩ་དེ་ཚེ་རིང་སྟོབས་རྒྱལ་ལ་ཐུག་ཡོད་ཟེར་ཡ་མི་དེ་རེད། བསྟན་འཛིན་གྱི་སྐྱེས་བུ་དམ་པ་བཅས་ཀྱི་བཙོན་ཁང་ནང་ལ་བཞུགས་མྱོང་མཁན་བཅས་ཀྱི་མཚན་འབོད་དགོས་མ་རེད། དེ་མི་དེ་མིང་འབོད་མ་ཡོང་མ་གཏོགས་དེ་བཙོན་ཁང་ནང་ལ་ཡག་པོ་ཁྱོན་ནས་བྱས་ཡོད་མ་རེད་ད་ཟེར་ཡ་མི་དེ་རེད། དེ་ནང་བཞིན་དྭངས་ཤ་ཡོན་ཏན་རྒྱ་མཚོ་འདུག་ཨ། བཤད་སོང་བ་མང་པོ། འཐབ་ཕྱོགས་གཅིག་གྱུར་གྱི་ལོ་རྒྱུས་དང་བཤད་སོང་ཨ། སྐབས་12་13་གྱི་སྐད་ཆ་དེ་འདྲ་བཤད་ཀྱི་འདུག་ཨ། རྒྱ་མིའི་འོག་ལ་འགྲོ་གི་ཡིན་འགྲོ་ཐུབ་ཀྱི་ཡོད་དབུ་མའི་ལམ་ནས་དཔེ་དྭངས་མ་དྭངས་རྐྱང་ཡིན་ཟེར་མཁན་དེ་རེད་ད། ཡང་ང་ཚོ་ལ་ཚུར་བཙུགས་དུས་རྒྱ་མིས་དངུལ་ཟ་ཡོད་ཀྱི་རེད་ཟེར་གྱི་འདུག་ཨ། གྲྭ་ཆས་གོན་མཁན་དེ་ཚོ་གི། ཨོ་དེ་ཚོ། མགོ་དེ་ཚོ་ལ་བཞག་ནས་ང་ཚོའི་ལས་འགུལ་དེ་ཡག་པོ་ཡོང་གི་མ་རེད་ད། དེ་ཚོ་ལ་ཚང་མ་གིས་ཐུགས་བསམ་བཞེས་རོགས་གྱིས། དེ་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་མཆོག་ཡིན་པ་ཡིན་ན་འདྲ་ཚོགས་གཙོ་ཚོགས་གཞོན་རྣམ་པ་ཡིན་པ་ན་འདྲ་བཀའ་མོལ་གསུང་སྟངས་ཡག་པོ་གནང་རོགས་གྱིས། དཔལ་ལྡན་སྲིད་སྐྱོང་མཆོག་གིས་ཡང་ཁ་སང་རང་བཙན་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཟློས་གར་ཚོགས་པ་ལ་གཏམ་བཤད་ཅིག་གནང་སོང་ཨ། སྤྱི་འཐུས་དང་སུ་ཡིན་ན་གོ་བསྡུར་བྱས་ནས་གནང་དགོས་སོང་། ཁོང་གིས་གཏམ་བཤད་གནང་བ་དེ་བཀའ་ཤག་རྣམ་པ་གོ་བསྡུར་བྱས་ནས་ང་ཚོ་དེ་འདྲ་བཤད་དགོས་འདུག་སྤྱི་འཐུས་ལྷན་ཚོགས་ལ་དེ་སྐྱོན་བརྗོད་དེ་བྱེད་དགོས་འདུག་ཟེར་ནས་གོ་བསྡུར་བྱེད་ཆོག་རེད་དམ་མ་རེད། དེ་འདྲ་གི་ཁ་ཁྲིད་འགྲོ་གི་འདུག་དཔལ་ལྡན་ཚོགས་གཙོ་གཞོན་པ་གིས་ཨ་རིའི་རླུང་འཕྲིན་ཁང་ལ་སྤྱི་འཐུས་དེ་ཚོ་སྐད་ཤེས་མི་ཤེས་སྐོར་ནས་མི་མང་གིས་བསམ་དགོས་རེད་ད་ཟེར་ཚིག་ནག་པོ་བྱས་གདོང་དཀར་པོ་བྱས་ནས་མང་པོ་གསུངས་སོང་ཨ། སྟོབས་ཆེན་རྒྱལ་ཁབ་20་ཐམ་པ་གི་ཚོགས་འདུ་ཚོགས་འོང་དུས་ཚང་མ་རྒྱ་ཡག་སྐད་རྒྱག་གི་མི་འདུག་ཨ། རྒྱལ་ཁབ་སོ་སོ་སྐད་རྒྱག་གི་འདུག་ཨ། འོ་དེ་འདྲ་བྱས་ནས་འཁྲུག་གི་འདུག་ད། དཔེར་ན་ང་ཚོ་ས་གནས་འཐུས་ཚོགས་ལ་ཟབ་སྦྱོང་སྤྲད་ག་འགྲོ་ཡག་སྐད་ཆ་བྱེད་དུས་སྤྱི་འཐུས་ལྷན་ཚོགས་ཀྱིས་ཤེས་ཀྱི་རེད་བ། ས་ལུ་ག་ར་ལ་ས་གནས་འཐུས་ཚོགས་ཟབ་སྦྱོང་སྤྲད་ག་ང་དང་སྤྱི་འཐུས་གཅིག་སོང་ཟེར་དུས། ཁོ་སྤྲད་མཁན་རེད་འདུག་ཡོང་གི་མིན་ཟེར་ནས་གཞིས་ཆགས་བཅད་ནས་ཡོང་མེད་བ། དེ་ང་རང་ཚོ་མི་དེ་ཚོ་གི་ཕུགས་ལ་འཛུལ་གནས་ཚང་གཡར་འདྲ་མི་འདྲ་བྱས་དེ་ཚོ་བྱས་བསྡད་ས་མི་དེ་ཚོ་གིས་བྱེད་ཀྱི་ཡོད་རེད་ད། དེ་ཡིན་དུས་ང་ཚོ་ཚང་མ་གིས་ཐུགས་བསམ་བཞེས་ནས་དངོས་གནས་ཀྱི་བོད་ནང་ལ་གདུང་སེམས་མཉམ་སྐྱེད་བྱེད་དགོས་ན་ད། དགའ་ཆེན་ལབ་ཚར་འདུག་ད་ཚང་མ་གིས་ཐུགས་བསམ་བཞེས་དགོས་རེད་ད། ང་ཚོ་བཅའ་ཁྲིམས་བསྐྱར་བཅོས་བྱེད་ཀྱི་མིན་ལབ་ཡོད་མ་རེད་ད། བཅའ་ཁྲིམས་བསྐྱར་བཅོས་ཞིབ་འཇུག་ཚོགས་ཆུང་བཙུགས་ཡོད་རེད། གྲོས་ཆོད་བཞག་ཡོད་རེད། གྲོས་ཆོད་ནང་སྤྱི་ཟླ་2་པ་ཚུན་ཆོད་ལ་ཚར་དགོས་ཟེར་གྲོས་ཆོད་དགོངས་དོན་བཞག་ཡོད་རེད། ཕུལ་ཚར་ཡིན་ཟེར་ནས་རྣམ་འགྱུར་སྟོན་གྱི་ཡོད་རེད། ཁ་ཤས་གསར་འགྱུར་ནང་ཐོན་ཚར་འདུག་བ། དེ་རིང་སྤྲད་ཚར་ཡོད། ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ག་རེ་བྱས་ན་མ་བྱས་ན་ཟེར་ནས། བཅའ་ཁྲིམས་བསྐྱར་བཅོས་ཀྱི་ལས་རིམ་དེ་གྲོས་ཚོགས་ཀྱི་གཙོ་སྐྱོང་ཁ་ལ་མ་སླེབས་བར་དུ་ཚོགས་ཆུང་བཙུགས་བཞག་རྒྱུ་ལ་བགྲོ་གླེང་བྱེད་ཆོག་གི་མ་རེད་ད། དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་མོལ་གནང་འདུག་བ། དེ་སྤྱི་འཐུས་ལྷན་ཚོགས་ཀྱི་འགྲོ་སྟངས་རེད། ཁོ་འགྲོ་སྟངས་གཅིག་བརྒྱུད་ནས་ཡོང་གི་རེད་གསུངས་ནས་གསུངས་འདུག་འོ་དེ་ནང་བཞིན་རེད་མ་གཏོགས་ཀྱི། ཚོགས་གཙོ་གིས་ཚོགས་ཆུང་གི་ཚོགས་གཙོ་ཡིན་པ་འདྲ་ཚོགས་མི་ཡིན་པ་ཡིན་ན་འདྲ་དེ་སྐོར་ལ་མཐོ་བཤད་མ་བཤད་བྱས། དེ་ཚོ་གིས་མི་མང་ལ་རྣམ་འགྱུར་སྟོན་གྱི་འདི་འདྲ་སྤྱི་ཚོགས་ཚང་མ་དེ་དཀྲུག་གི་འདུག་བ། འོ་དེ་ཚོ་ལ་ངེས་པར་དུ་ཐུགས་ལ་བཞག་དགོས་ཀྱི་འདུག་དེ་གཅིག་ཞུ་གི་ཡོད། ད་སང་ཉིན་གནངས་ཉིན་སྤྱི་འཐུས་ཁ་ཤས་ཀྱིས་འགྲོ་གི་རེད་ཡང་། དེ་ཚོ་ལ་མི་500་ལ་ཐུག་ག་འགྲོ་གི་རེད། དེ་དུས་འགན་མཉམ་དུ་འཁུར་དགོས་རེད་མ་གཏོགས་ཀྱི་ང་ཚོ་དཀར་པོ་ཡིན་ཁོ་ཚོ་ནག་པོ་ཡིན་མདོག་མདོག་བྱས་ནས་འགྲོ་ས་གང་ཡང་ཡོད་མ་རེད་ད། བཅའ་ཁྲིམས་བསྐྱར་བཅོས་བྱེད་མ་ཐུབ་ན་ང་ཚོ་ཚང་མས་བྱེད་ཐུབ་ཀྱི་མེད་རེད་མ་གཏོགས་ཀྱི་མི་གཅིག་གཉིས་སུས་བཀག་བཞག་རྒྱུ་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད་ད། འོ་དེ་ཡིན་དུས་དེ་ཚོ་ཚང་མ་ཐུགས་ལ་བཞག་དགོས་ཀྱི་འདུག་ད་དེའི་ནང་ལ་དཔེ་མང་པོ་ཡོད་རེད། ད་སྔོན་མ་ང་ཚོ་གི་ཟུར་པ་གི་ཚོགས་འདུ་ཚོགས་དེ་ཚོ་གི་ང་ཚོ་དཀའ་ངལ་མང་པོ་འཕྲད། ད་ངས་མཐའ་མ་དེ་ལ་ག་རེ་ཞུ་གི་ཡིན་ཟེར་ན་ངའི་སྐད་ཆ་དེ་ཁྱེད་རྣམ་པ་ཐུགས་ལ་བབས་གི་མ་རེད། ཁོ་རང་སྤྱི་འཐུས་རྒན་པ་ཅིག་རེད། ཤེས་ཀྱི་འདུག་དྲན་ཡོད་ཀྱི་རེད། ཡིན་ནའང་། ཆེས་མཐོའི་ཁྲིམས་ཞིབ་ཁང་དང་སྤྱི་འཐུས་ལྷན་ཚོགས་གཉིས་དཀའ་ངལ་ཉི་མ་དང་པོ་འཕྲད་དུས་ནས་ཐབས་ལམ་བཙལ་དགོས་རེད་ལབ་མཁན་དེ་ང་ཡིན། ཉི་མ་དེ་ནས་བཟུང་སྟེ་ད་ལྟ་བར་དུ་གསར་འགྱུར་བརྒྱུད་ལམ་ག་གཅིག་ལ་ཚིག་མཐོ་དམའ་ཚིག་གཅིག་བཤད་མེད་ད། ཁ་བཙུམ་ནས་བསྡད་ད་ཁ་པགས་ཁུག་ཏུ་བཙུམ་ནས་བསྡད་ཡོད། གཅིག་སྤྱི་ཚོགས་འདི་ལ་ཁོ་ཕན་པ་ལས་གནོད་ཆེ་ས་རེད་དྲན་ནས་བསྡད་ཡོད། དེ་ཡིན་དུས་ང་ཚོ་གཅིག་གིས་གཅིག་ལ་ང་ཡག་པོ་ཡིན་ཁོ་ནག་པོ་རེད་འདུག་འདུག་གལ་མི་འདུག་དེ་ཡིན་དུས་ད་ང་ཚོ་ལ་གདུང་སེམས་མཉམ་སྐྱེད་ཞུ་ཡག་གི་ནུས་པ་མི་འདུག་དང་པོ་ད་ཅི་གཅིག་གསུངས་སོང་བ། བོད་ནང་ནས་ཚུར་གདུང་སེམས་མཉམ་སྐྱེད་ཞུ་རོགས་བྱེད་ལ་མ་གཏོགས་གི་དེ་རིང་ང་ཚོ་གདུང་སེམས་མཉམ་སྐྱེད་ཞུ་ཡག་གི་ནུས་པ་དངོས་གནས་ཡོད་མ་རེད། ག་རེ་བཤད་ན་མ་བཤད་ན་རྫིག་རྫིག་བཤད་མ་བཤད་གི་ཕན་ཐོགས་ཡོད་མ་རེད་དེ་ཞུ་ཡག་ཡིན། བ་དན་ཚོགས་གཙོ། ད་སྐར་མ་ལྔ་ལ་འདང་གི་ཡོད་མེད་མི་ཤེས། དུས་ཚོད་འཕར་མ་བྱུང་ན་ཡང་བསྐྱར་ལག་པ་བརྐྱང་དགོས་ན་བརྐྱང་གི་ཡིན། གནད་དོན་འདིའི་སྐོར་ལ་ད་ལས་རིམ་རྣམ་གཞག་ཅིག་ནས་འཕྲོས་པ་རེད། ཁ་ངན་ཚིག་ངན་མང་པོ་ལབ་བྱུང་། དེ་དུས་ད་ལྟ་ངས་ཞུ་ཡག་ལ་སེམས་ཅན་མི་སྲུན་གང་ཞིག་གིས་བདག་ལ་ཇི་སྲིད་གནོད་བྱས་ཀྱང་བསམ་ངན་སྦྱོར་བ་མ་ཡིན་པ། སླར་ཡང་དེ་ལ་ཕན་ཐོགས་ཤོག་གནས་ཚུལ་གང་ཡང་བྱུང་མ་མྱོང་མཁན་དེ་ཨ་ནི་ཕ་གི་ལ་བསྒྲུབས་ནས་ཕན་ཐོགས་ཀྱི་ཡོད་ན་དེ་ལ་ཕན་ཐོགས་པ་ཤོག་ཟེར་དེ་རེད། དོན་དག་དང་པོ་དེ་རྒྱ་མིས་སོ་པ་ཁྲིད་ནས་ཀ་རྡོར་སྒང་ཚང་ལ་ཕྱིན་རེད་ལབ་ནས། དེ་གི་གནས་སྟངས་དེ་ལ་ཨ་ནི་ཟླ་གྲངས་ཚེས་གྲངས་དང་ཚང་མ་ཁུངས་སྐྱེལ་དགོས་རེད་མ་གཏོགས་ཀྱི་གནད་དོན་དེ་གསལ་པོ་ཆགས་ཀྱི་མ་རེད། ད་གཉིས་པ་དེ། བདེ་སྲུང་ལས་ཁང་གིས་བཙུགས་པའི་དོགས་གཞི་དེ་སྐོར་རེད། བདེ་སྲུང་བཀའ་བློན་གྱིས་ཁ་སང་བཤད་པ་རེད། སྤྱི་ཟླ་9་པ་གི་ཚེས་པ་12་ཉིན་མོ་ང་བསྡད་འཇོག་ཡིན། བདེ་སྲུང་བཀའ་བློན་གྱིས་སྐད་ཆ་ཅིག་བཤད་ཡ་ཡོད། ང་ཚོ་གོ་བསྡུར་ཅིག་བྱེད་དགོས་འདུག་གསུངས་སོང་། ཅིག་ནང་དོན་ར་ག་རེ་འདྲ་ཅིག་ཡིན་ན་དྲན་སོང་། གད་མོ་རྩེ་རྩེ་རྩེ་འདྲ་བོ་ཅིག་བྱེད་ཀྱི་འདུག་ཨ་ནི་ཕར་འགྲོ་རན་དུས་ཁྱེད་རང་ཤི་ལི་གུ་རི་ལ་རྒྱ་མི་གཞུང་ཚབ་ཀྱི་ལས་བྱེད་ཅིག་དང་ཐུག་ཡོད་ས་རེད་བ། དེ་ང་ཐུག་རྒྱུ་མ་བྱུང་། དེ་དུས་ལ་ཡིན་ན་ད་དྲུང་ཆེ་དང་ང་ཚོ་མཇུག་ལ་དུས་ཚོད་ཅིག་སྤྲད་ཀྱི་ཡིན། གནས་སྟངས་དེ་འདྲ་འཕྲོད་པ་རེད། ད་ཁ་སང་གྲོས་ཚོགས་ནང་ལབ་པ་རེད། གྲོས་ཚོགས་ནང་ལབ་ཚར་བའི་གཞུག་གུ་ལ་ཨ་ནི་བཀའ་བློན་དང་དྲུང་ཆེ་གཉིས་ཐུག་པ་ཡིན། ཐུག་པའི་གནས་སྐབས་སུ་ཡང་ཁོ་རང་གཉིས་ཀྱིས་འདོད་པ་གང་ཡོད་པ་ནང་བཞིན་བྱས་ནས་སྐད་ཆ་བཤད་ཡིན་མ་གཏོགས་ཀྱི་ཅིག་ངེད་ཀྱིས་ཁོ་གཉིས་ལ་བཙིར་བདག་བཏང་ཡ་དང་ཁྱོད་རང་ཚོ་གི་གནས་ཚུལ་དེ་ག་བ་ནས་སྒྲུག་ཡིན་ཟེར་ཡ་གི་གནས་སྟངས་གང་ཡང་ལབ་མེད། ཡིན་ན་ང་ག་བ་སོང་མ་སོང་ཟླ་གྲངས་ཚེས་གྲངས་དེ་ནང་ནས་ཁ་གསལ་པོ་ཡོད་མེད་གནས་སྟངས་དེ་ཆ་ཚང་ཅིག་ཞུས་པ་ཡིན། མོ་རང་གིས་འཁྲུངས་སྐར་དུས་ཆེན་ཉིན་མོ་ག་སོང་ཡིན། ད་ཕལ་ཆེར་འཁྲུངས་སྐར་དུས་ཆེན་ཉིན་མོ་གནས་ཚུལ་ཅིག་ཡོད་ས་རེད་དྲན་ནས་ངས་ང་ཏིག་ཙམ་ཏིག་ངས་ཧ་གོ་གི་ཡོད། དེ་བྱས་ནས་ཨ་ནི་ངས་ཉིན་ཐོ་ལ་བལྟས་ནས་ཡོང་གི་ཡིན་ལབ་ཡོད། ཨ་ནི་ཉིན་ཐོ་ནང་ལ་བལྟས་པ་ཡིན། བལྟས་པ་ནང་བཞིན་2023་གྱི་ཟླ་བ་7་པའི་ཚེས་པ་6་སྔ་དྲོ་ང་རང་ཚོ་ཕྲུ་གུ་འདི་ཚོ་ལ་རྒྱལ་བ་རིན་པོ་ཆེ་གི་སྐུ་པར་མཇལ་འཕྲད་དང་དེ་འདྲ་རེད་ཤག་དེའི་མཇུག་ལ་རྡ་རམ་ས་ལ་གི་འཁྲུངས་སྐར་མཛད་སྒོ་དེ་ཆ་ཚང་ཐད་གཏོང་ལ་མཇལ་ཡོད་པ་དེ་ཆ་ཚང་ཡོད། ཉིན་ཐོ་དེ་ནང་ཉིན་གུང་རྒྱབ་ལ་མ་ཆེན་བཀྲ་ཤིས་བསོད་ནམས་དང་ང་ཚོ་གཉིས་ཁབ་རལ་ལ་ཕྱིན་བྱས་ནས་ཅ་ལག་ཉོས་པ་དང་དེའི་ཞོར་ལ་མེ་ཕ་ཡར་མགྲོན་ཁང་ལ་ཁྱུག་ཙམ་ཅིག་སྐོར་ར་བརྒྱབ་ནས་ཕྱིན་པ་དེ་དེའི་ནང་ལ་འཁོད་དེ་ཡོད། ད་དེ་གསལ་པོ་བྱས་ནས་ཞུ་གི་ཡོད། དངོས་ཡོད་གནས་ཚུལ་ཡིན། ང་གྲྭ་བ་ཅིག་ཡིན། ཁ་སང་མགོ་རིལ་ལབ་གི་འདུག་མགོ་རིལ་རིལ་ལུས་ཞུམ་ཞུམ་བྱེད་མཁན་ཅིག་ཡིན། དེ་ཡིན་དུས་ངས་བདེན་པ་བདེན་ཐོག་བཤད་ཀྱི་ཡོད། མེ་ཕ་ཡར་མགྲོན་ཁང་དེ་གངས་སྐྱིད་སྐྱིད་གཤོངས་ལ་ཆགས་ཀྱི་རེད། བར་ཁྱམས་ཁོ་རང་འདི་ནང་བཞིན་ཡོད་རེད། ཆེན་པོ་དེ་ནས་སྐོར་ར་ཅིག་བརྒྱབ་ནས་མ་ཆེན་དེ་ང་གཉིས་ཡར་འགྲོ་མར་སོང་ནས་ཨ་ནི་ཕྱི་ལོགས་ལ་ཐོན་ནས་ནེའུ་ལྕམ་དག་གི་ཇ་འཐུང་ས་དེ་ཇ་ཅིག་འཐུང་ནས་དོན་དག་མར་སོང་བ་རེད། དེ་ཉིན་གུང་རྒྱབ་ལ་རེད། གནས་སྟངས་དེ་དེ་རེད། དེ་ཆ་ཚང་བདེ་སྲུང་ལས་ཁུངས་ལ་སྤྲད་ཡོད་ད། ངས་ཉིན་ཐོ་དེ་གཅིག་པ་སྤྲད་ཡོད་ད། བདེ་སྲུང་ལས་ཁུངས་ལ་འཐུས་མཆན་རྒྱག་ཡོད། འགྲེལ་བཤད་རྒྱག་དགོས་ཡ་དེ་ཆ་ཚང་བརྒྱབ་ཡོད། ཡིན་ན་བདེ་སྲུང་ལས་ཁུངས་ཀྱིས་ང་ལ་གནང་སྟངས་དེ་དཔེ་ཉེས་ཅན་པ་ལ་བྱེད་སྟངས་ནང་བཞིན་བྱས་ནས་ཕྱེད་ཀ་བཤད་ཀྱི་ཡོད་པའི་བཟོ་ཕྱེད་ཀ་བཤད་ཀྱི་མེད་པའི་བཟོ་འདྲ་བོ། ཨ་ནི་ད་ལྟ་དེ་ལ་ཅང་སི་མེན་ལབ་གི་འདུག་མིང་ངོ་མ་དེ་རྒྱ་མིའི་ཐོག་ལ་ཁྲེན་ཧྲི་མེན་རེད་ཟེར་གྱི་འདུག་རྒྱ་སྐད་ཐོག་ནས་ལབ་ན། བོད་པའི་མིང་ལ་བསོད་ནམས་ནོར་བུ་ཡིན་ན་གཅིག་ཟེར་རེད་ཟེར། བདེ་སྲུང་དྲུང་ཆེ་གིས་ཁ་སང་བཤད་རེད་ད། དེ་ཁོ་རང་ཚོ་མཉམ་དུ་ག་འདྲ་བྱེད་དགོས་ཡོད་ན་ཧ་མ་གོ་ད། དེ་དེ་འདྲའི་གི་སྐད་ཆ་བཤད་ཀྱི་འདུག་དེ་ཡིན་དུས་དོན་དག་མཐོ་བཤད་ན་འདྲ་དམའ་བཤད་ན་འདྲ་ང་མི་དེ་དང་རྩ་བ་ཉིད་ཐུག་ཡ་མ་བྱུང་། དེ་ཁྱེད་རང་ཚོ་གི་གནད་དོན་དེ་ཞུ་གི་ཡོད། ད་དེའི་མཇུག་ལ་བདེ་སྲུང་ལས་ཁུངས་ལ་ཞུ་དགོས་ཡ་ཆ་ཚང་ཞུས། འཐུས་མཆན་ཞུ་དགོས་ཡ་ཆ་ཚང་ཞུས་པ་ཡིན། གནད་དོན་དེ་གསལ་བཤད་བྱེད་དགོས་ཀྱི་འདུག་ཟེར་ཡ་དེ་ཞུས་ཡོད། དེ་ཞུ་དགོས་ཡ་གནས་སྟངས་དེ་ང་ཚོ་སྤྱི་ཚོགས་འདི་འཁྲུག་པོ་རེད། ང་ཚོ་དགོན་པ་གཉིས་གཙོས་པའི་གནས་སྟངས་མང་པོ་ཞིག་གི་ཡོང་གི་འདུག་དཔལ་ལྡན་ཚོགས་གཞོན་མ་ཞུས་རང་ཞུས་རེད་ད། གྲྭ་པ་ཡོང་གི་འདུག་ན་ཡོང་གི་ཡིན། མི་ཡོང་གི་འདུག་ན་ཡོང་གི། རྒྱུ་བཏང་གི་འདུག་ན་བཏང་གི་ཡིན། ག་དུས་ཡོང་དགོས་རེད། གྲོས་ཚོགས་ནང་གསལ་པོ་ཆགས་མ་སོང་ཟེར་གྱི་འདུག་ད་དེ་འདྲ་མ་སོང་། ང་ཚོ་གྲོས་ཚོགས་ནང་གསལ་པོ་ཆགས་ཀྱི་རེད། དེ་ནང་བཞིན་བདེ་སྲུང་ལས་ཁུངས་ལ་ང་སོང་མེད་པ་དེ་ཆ་ཚང་ཞུས་ཡོད། ཁྱེད་རང་ཚོ་གོང་རིམ་ག་བ་ཞུ་ཡ་འདུག་ན་ཞུས། ང་ག་བ་ནས་སོང་འདུག་སྟོན་ལབ་ཡིན། དཔལ་ལྡན་ཚོགས་གཙོ་བདེ་སྲུང་བཀའ་བློན་གྱིས་CCTV་ལྟ་ན་འགྲིག་གི་རེད་གསུངས་འདུག་འགྲིག་གི་རེད་བ་ཟེར་ནས་དྲུང་ཆེ་ལ་ཞུས་སོང་། ཡོད་ན་མེད་ན་ལྟ་ན་འགྲིག་གི་རེད་བ། ལྟ་དགོས་ཀྱི་རེད་བ། ད་དེ་ཡིན་དུས་ད་དེ་རིང་བདེ་སྲུང་བཀའ་བློན་གྱིས་ཅིག་ངའི་ཞུ་རྒྱུ་དེ་ལ་ཀོ་ཆ་ཅིག་བཞག་དགོས་ཀྱི་རེད་དྲན་སོང་། རེད་བ། ང་རང་ཚོ་མི་ལ་ཡིད་ཆེས་བྱེད་དགོས་ཀྱི། ད་རྫུན་མ་རྫུན་རྐྱང་རེད་དོ། ངའི་བཤད་རྒྱུ་ལ་ཆ་རྩ་བ་ཉིད་ནས་མ་བཞག་བྱས་ནས་ད་དུང་ཡང་མཐའ་མ་དེ་ལ་ཐུག་འཕྲད་བྱུང་ཡོད་མེད་དེ་རེད་འདུག་ང་ཚོ་ལ་ཉིན་ཐོ་སྤྲད་པ་ལ་བརྟེན་ནས་ཁོ་རང་ག་སོང་ག་དེ་ཧ་གོ་སོང་དེ་ཡིན་ན་ཐུག་འཕྲད་བྱུང་ཡོད་མེད་དེ་རེད་འདུག་ཐུག་འཕྲད་བྱུང་འདུག་ལབ་ནི་ལབ་ཡོད་མ་རེད། བྱུང་མི་འདུག་ལབ་ནི་ལབ་མེད་རེད། དེ་ཡིན་དུས་བདེ་སྲུང་བཀའ་བློན་གྱིས་ཉི་མ་གཉིས་ཀྱི་ནང་ལ་ཐུག་འཕྲད་བྱུང་འདུག་ན་བྱུང་འདུག་དེ་ལ་ཐུག་འདུག་མེ་ཕ་ཡར་གྱི་མགྲོན་ཁང་འདི་ནི་མི་ཊར་འདི་ནི་འདི་ར་ཟ་ཁང་འདི་ནང་ལ་མེ་ཕ་ཡར་མགྲོན་ཁང་ཆེན་པོ་རེད། ད་གངས་སྐྱིད་སྐྱིད་གཤོངས་ལས་ཆེ་གི་རེད། འདི་ནང་ལ་འདི་ལ་ཐུག་འདུག་ཁང་པ་འདི་ནང་ལ་ཐུག་འདུག་མི་དེ་དང་འདུག་སེ་བྱས་འདུག་ཡང་མིན་ན་ང་ཡར་འགྲོ་ཁོ་མར་ཡོང་འདུག་འདུག་སེ་ཐུག་འདུག་ཚང་མ་ཁུངས་སྐྱེལ་དགོས་རེད། ཁུངས་མ་སྐྱེལ་ན་ཁྱོད་རང་འགྲོ་རན་དེ་ཡོད་ཟེར་གི་ད། ཨ་ནི་མར་རྒྱུག་ན་དགའ་གི་རེད་མ་གཏོགས་གི། ད་ཁོ་བཤད་དགོས་ཡ་ཚང་མ་བཤད་ཡོད། ཞུ་དགོས་ཡ་ཚང་མ་ཞུས་ཡོད། གུས་གུས་ཞུམ་ཞུམ་བྱས་ནས་ཞུས་ཡོད། གནས་ཚུལ་དེ་ཚོ་ཚང་མ་ད་རྣམ་པ་ཚོ་ང་ཚོ་ནང་ལ་མཐོ་ས་བཤད་མཁན་ཡོད་རེད། དམའ་ས་བཤད་མཁན་ཡོད་རེད། བཞག་ཡ་མེད་རེད། བདེ་སྲུང་བཀའ་བློན་བཙལ་དགོས་རེད་ཟེར་མཁན་མང་པོ་བྱུང་སོང་། དེ་ཡིན་ན་ཁོ་རང་ཚོ་གིས་ང་ལ་བརྒྱུད་རིམ་དེད་པའི་རིང་ལ་ངས་གུས་ཞབས་ཆ་ཚང་བྱས། ཆེ་མཐོང་ཆ་ཚང་ཕུལ། ཁོ་རང་ཚོ་གིས་གང་གསུངས་པ་དེ་ནང་བཞིན་བྱས་ནས་ངས་ཡང་སྙན་སེང་ཞུས་ཡོད། དེ་རེད། དེ་ནང་བཞིན་ཧི་མ་ཅལ་གྱི་ཨང་གྲངས་ལབ་ཡ་དེ་ད་ལྟ་དེ་ལ་ཡང་བཤད་ཀྱི་འདུག་ཨ། བདེ་སྲུང་ལས་ཁང་གིས་ང་ལ་ཚིག་གཅིག་ལབ་མ་སོང་། ད་ལྟ་བར་དུ་ཧི་མ་ཅལ་གྱི་ཨང་གྲངས་ཅན་གྱི་མོ་ཊ་ཅིག་བསྡད་ལབ་འདུག་ལབ་ཡ་དེ། ཡང་ག་བ་ནས་སླེབས་པ་རེད། བདེ་སྲུང་བཀའ་བློན་གྱིས་གྲོས་ཚོགས་ནང་ལ་བཤད་མ་སོང་། ཨོ་དེ་འདྲ་བྱེད་དུས་དོན་དག་བདེ་སྲུང་བཀའ་བློན་རང་གིས་སོང་འདུག་ན་འདུག་མི་འདུག་ན་མི་འདུག་ལབ་ཡ་ཐག་ཆོད་པ་བྱས། རྒྱ་གར་གསང་བའི་ལས་ཁང་འགྲོ་དགོས་ན་འདྲ། ཆེས་མཐོའི་ཞིབ་འཇུག་ཚོགས་ཆུང་འགྲོ་དགོས་ན་འདྲ། མེད་ཕ་ཡར་འགྲོ་ནས། སྤྱི་ཟླ་7་པའི་ཚེས་པ་6་ཉིན་གུང་ཆུ་ཚོད་12་ཕྱེད་ཀ་ནས་ཆུ་ཚོད་3་པ་བར་གྱི་གནས་སྟངས་དེ་ཆ་ཚང་ཞིབ་འཇུག་བྱས་ནས་ཁྲ་ལམ་མེ་སྤྲད་མ་ཡོང་ན་ཁྱེད་རང་མར་འགྲོ་དགོས་རེད་ཟེར་དེ་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་དང་འབྲེལ་བའི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་ལས་རིམ་རྣམ་གཞག་སྟོན་གྱི་ཡོད་པ་དེ་ཕལ་ཆེར་ངས་ཧ་གོ་སོང་། དེབ་ཁུ་ག་མར་ཕེབས་ཡར་ཕེབས་དེ་བྱེད་དུས་ནས་དེ་དུས་ནས་གནད་དོན་དེ་གང་ལ་གང་འཚམ་ཅིག་ཤེས་སོང་། ཡིན་ན་ཞུ་ཡ་ལ། དཔལ་ལྡན་ཚོགས་གཙོ་མཆོག་ཡི་གེ་ཕྱེད་ཀ་བྲིས་ཚར་ཡིན། སྤྱི་འཐུས་སྒེར་གྱི་གསལ་བཤད་བྱེད་ཡ་ཆེད་དུ། ང་ཕྱི་ལོགས་ལ་ཡོད། རྣམ་པ་ཚོས་ལས་རིམ་རྣམ་གཞག་བཏོན་ནས་ལས་རིམ་འགོ་བཙུགས་ཚར་ཤག་ང་སྒོ་ནས་འཛུལ་དུས་དཔལ་ལྡན་སྲིད་སྐྱོང་མཆོག་གིས་ལས་རིམ་བཏོན་གྱི་འདུག་ང་སླེབས་ན་འགྲིག་པ་ལ་ངོས་འཛིན་གནང་སོང་། ཨ་ནི་བགྲོ་གླེང་གནང་སོང་། ཨ་ནི་དང་ལེན་ཞུས་པ་ཡིན། ཡི་གེ་ཕྱེད་ཀ་བསྡད་ཡོད། སྤྱི་འཐུས་སྒེར་གྱི་གསལ་བཤད་བྱེད་ཡ་ཆེད་དུ་རང་བྲིས་ཚར་བ་ཡིན། དེ་གནད་དོན་གཅིག་རེད། གནད་དོན་གཉིས་པ་དེ། ད་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ལ་མཛད་དཀའ་མང་པོ་ཡོད་ཀྱི་རེད། ཁ་སང་ཡང་ཞུས་ཡོད། རྣམ་པ་ཚོ། གནད་དོན་དེ་ག་བ་ནས་ཡོང་པ་རེད། སུས་སྤྲད་ཀྱི་འདུག་ད་ལྟ་བར་དུ་དཔལ་ལྡན་ཚོགས་གཙོ་མཆོག་གནས་ཚང་རྒྱལ་ཁབ་ཀྱི་མིང་བོད་མེད་ད་ངས། ཡིན་ན་གྲོས་ཚོགས་ནང་ལ་ཁྲིད་མཁན་དེ་ང་རེད་གསུང་བ་ནང་བཞིན་ད་ཅི་གསལ་པོ་བྱས་ནས་ཞུས་ཡོད། དེ་ནས་གནས་ཚུལ་དེ་བྱུང་བ་ལ་བརྟེན་ནས་ཨ་ནི་བདེ་སྲུང་བཀའ་བློན་གྱིས་ཅིག་གསུང་དུས་ཧ་ལས་ཧོན་ཐོག་ནས་ཞུ་དགོས་ཆགས་སོང་། ཁོ་གཉིས་ཁ་ཐུག་དེ་མེད་འགྲོ་བསམ་བསམ་གྱི་གནས་སྟངས་དེ་འདྲ་ཆགས་ནས་ཨ་ནི་གྲོས་ཚོགས་འདི་ནང་ལ་གཡུག་ཡོད་ན་འདྲ། ཁྲིད་ཡོད་ན་འདྲ། ཕེབས་ཡོད་ན་འདྲ། བྱོན་ཡོད་ན་འདྲ། འདུག་སེ་བྱས་ནས་སླེབས་པ་རེད། ད་ལྟ་བདེ་སྲུང་བཀའ་བློན་གྱིས་ད་ནངས་གསུངས་པ་རེད། ད་ལྟ་གསུངས་པ་རེད། གནས་ཚུལ་ཁ་གསལ་པོ་གང་ཡང་མི་འདུག་ཕན་ཐོགས་ཡ་ཞེ་དྲག་མི་འདུག་ཡིན་ན་གནས་ཚུལ་ཁ་ཤས་ལ་དཔེར་ན་ས་ལུ་ག་ར་དང་མེ་ཕ་ཡ་འདྲ་བོ་ཙག་གི་ཙིག་གི་ལ་མང་པོ་ཞིག་གསུངས་སོང་། མེ་ཕ་ཡ་ལབ་ཡ་དེ་བདེ་སྲུང་ལས་ཁང་ང་གསུང་དུས་ལབ་རེད་བ། མ་གཏོགས་ཀྱི་དེ་གྲོས་ཚོགས་ནང་ལབ་ཡོད་མ་རེད་ད། ང་དེ་ལྷུང་སོང་སོང་རེད། ལྷུང་ན་ཁ་མཆུ་ནང་ལ་ལྷུང་རེད། ཁྱོད་ཁ་མཆུ་ནང་ལྷུང་དུས་ཚིག་རེ་རེ་ཡིན་ན་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་ད། མེ་ལོ་གན་ཇི་དང་གང་ཅི་ཅི་ཤོང་ནང་བཞིན་མ་རེད་ད། མེ་ཕ་ཡ་དེ་ས་ལུ་ག་ར་ཡིན་པ་ད་ཆུ་ཚོད་ཕྱེད་ཀ་ལྷག་འགྲོ་གི་རེད། སྐར་མ་45་འགྲོ་གི་རེད། དེ་ཚོ་ཆུང་ཆུང་གས་མ་རེད། ནོར་གི་ཡོད་ན་འདྲ། གནད་དོན་ནི་ཐུགས་བསམ་བཞེས་དགོས་རེད། དེ་ནང་བཞིན་ངའི་ཉིན་དེབ་སྐོར་ལ་ཁུངས་ཡོད་པ་གསུངས་པ་རེད། མེད་པ་གསུངས་པ་རེད། དོན་དག་ངས། 2023་གི་སྤྱི་ཟླ་7་པའི་ཚེས་6་ཉིན་མོ་གི་ཉིན་དེབ་དེ་ཚེས་6་གི་ཕྱི་དྲོ་བྲིས་ཡོད་ན་འདྲ། 7་གི་སྔ་དྲོ་བྲིས་ཡོད་ན་བྲིས་བཞག་པ་ཅིག་རེད་མ་གཏོགས་ཀྱི། བསམ་སྟངས་དྲན་བྱེད་བྱས་ནས་གསར་དུ་བྲིས་བཞག་རྒྱུ་ཅིག་དེ་འདྲའི་གས་མ་རེད། དེ་ལ་ཆ་འཇོག་བྱེད་མཁན་ཡོད་རེད། འཛམ་བུ་གླིང་ལ་གནས་སྟངས་མང་པོ་གི་ཐོག་ནས་དེ་ཡོད་རེད། ངས་ཚང་མ་བཏོན་ཡིན། གནས་སྟངས་དེ་རེད། ད་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་རེད། ཁོང་རྣམ་པ་གཉིས་ཀ་གིས་གསུངས་རེད། མང་པོ་གསུངས་སོང་། དེའི་ནང་ལ་ཨ་ནི་ཅིག་དོགས་གཞི་ཡང་བཙུགས་ཡོད་རེད། ཨ་ནི་དོགས་པ་ཡོད་མཁན་གྱི་མི་གཅིག་དཀར་པོ་དཀར་རྐྱང་དང་ནག་པོ་ནག་རྐྱང་གི་གནས་སྟངས་དེ་ཆགས་ཀྱི་མ་རེད། བདེ་སྲུང་ལས་ཁང་གིས་དྲི་བ་དྲིས་ཀྱི་ཡོད་པ་དང་ཡོང་ཁུངས་ཡོད་པ་དང་གནས་སྟངས་དེ་བཤད་ཀྱི་ཡོད་དུས། དོན་དག་ངོ་མ་དེ། ཡོང་ས་དེ་མི་གཅིག་གི་བརྒྱུད་ནས་ཡོང་ཡོད་ཀྱི་རེད། སྐད་ཆ་བཤད་ས་ཡོད་རྒྱུ་ཅན་ནས་བརྒྱུད་ནས་ཡོང་ཡོད་ཀྱི་རེད། དེ་ཡིན་དུས་ངེས་པར་དུ་བདེ་སྲུང་ལས་ཁང་གི་དྲུང་ཆེ་ཕུལ་གི་ཡོད་ན་འདྲ། འབྲེལ་ཡོད་ལས་བྱེད་ཕུལ་གི་ཡོད་ན་མི་གཅིག་ཡོད་ན་མི་དེ་ལ་ཐུག་བྱས་ནས་ང་ཚོ་གནས་སྟངས་འདི་འདྲ་ཅིག་ལ་ལྷུང་སོང་ད། དོ་བདག་སྤྱི་འཐུས་ཀྱིས་འདི་འདྲ་ཟེར་གྱི་འདུག་ད། ཟེར་ཡ་དེ་ངེས་པར་དུ་དགོས་ཀྱི་རེད། དེ་ནང་བཞིན་དཔལ་ལྡན་བདེ་སྲུང་བཀའ་བློན་དང་སྲིད་སྐྱོང་རྣམ་པ་གཉིས་སུས་གསུང་གི་ཡོད་ན་གྲོས་ཚོགས་ར་བ་འདིའི་ནང་ལ་གསལ་པོ་གསལ་རྐྱང་བྱས་ནས་ད་ལྟ་ངས་ཞུས་ཡོད། ཁྱེད་རང་ཚོ་གིས་ཕ་གི་ལ་སོང་ཡོད་པའི་ཁུངས་སྐྱེལ་ཡོད་ན་ཡོད། མེད་ན་མེད་ཟེར་ཡ་དེ་གྲོས་ཚོགས་ར་བ་འདིའི་ནང་ལ་དེ་རིང་བྱུང་ན་ཡག་པོ་འདུག་ཁྱེད་རང་ཚོ་ལ་ཁུངས་སྐྱེལ་ཡོད་དམ་མེད། ཡོད་ན་ཡོད། མེད་ན་མེད་ཟེར་ཡ་དེ། དེ་ཚོ་གནས་ཚུལ་དེ་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཀྱི། དེ་ནི་ད་གསུང་གི་རེད། ཕྱོགས་གཅིག་ནས་སྙན་པོ་གསུང་གི་འདུག་རྒྱ་མིས་བཟོས་པ་རེད། ང་ཚོས་ལབ་མེད། ནག་པོ་བཟོ་ཡ་ང་ཚོས་བྱུང་མ་སོང་ཟེར་ནས་གསུང་གི་འདུག་ཡིན་ན་བེད་སྤྱོད་བཏང་ཡ་དེ་ཚང་མ་གནས་སྟངས་དེ་གི་བརྒྱུད་ནས་ཡོང་གི་འདུག་དེ་གཅིག་རེད། གནས་ཚུལ་གཅིག་དེ་དཔལ་ལྡན་ཚོགས་གཙོ་མཆོག་གི་ལས་རིམ་རྣམ་གཞག་དང་འབྲེལ་བའི་ཐོག་ནས། གྲོས་ཚོགས་ཀྱི་གནས་སྟངས་ཐོག་ནས་སྤྱི་འཐུས་ཀྱི་ལས་རིམ་དང་འབྲེལ་བའི་ཐོག་ནས་གསུངས་རེད། སྐད་ཆ་བཤད་སྟངས་ངས་ཁ་སང་སྐད་ཆ་བཤད་ཡིན། གྲོས་ཚོགས་ནང་ལ་སྐད་ཆ་བཤད་པའི་གནས་སྐབས་སུ་ཁྱེད་རང་ཚོ་སྙན་པོ་ཡོད་མ་རེད། ཡིན་ན་ངས་འབྲེལ་ཡོད་ཁ་ཤས་ཅིག་གི་གནས་སྟངས་ཐོག་ནས་གནད་དོན་གཅིག་གཉིས་གླེང་ཡིན། ཡིན་ན་འབྲེལ་ཡོད་དེ་ཚོ་དང་འབྲེལ་བའི་ཐོག་ནས་གནད་དོན་ཡག་པོ་ཡོད་པ་ཤེས་ཀྱི་ཡོད་ད། ཁྱེད་རང་ཚོ་གི་ལྷག་གནད་དོན་མང་པོ་ཧ་གོ་གི་ཡོད་ད། མི་དེ་ཚོ་མཉམ་དུ་བསྡད་མྱོང་། ལས་ཀ་མཉམ་དུ་བྱེད་མྱོང་མཁན་གྱི་ཡིན་དུས། གནད་དོན་དེ་ལ་བརྟགས་ནས་ཚང་མ་གིས་ཕར་ཁྲིད་སོང་བ་རེད་མ་གཏོགས། ཁོ་གནད་དོན་གང་ཡང་རུང་བ་ཡོང་གི་རེད། འདོད་པ་མེད་ན་དེ་ལ་མི་500བསྡད་ཡོད་རེད། ཉི་མ་རྟག་པར་རེ་ཁ་དེ་ཁ་ལ་ཁུར་གི་འདུག་ཚོགས་གཙོ་གཉིས་ལ་ཁ་མང་པོ་དཀྲིས་སོང་ཨ། ཁྱེད་རང་གཉིས་ཀྱིས་མཐོང་ཡོད་ཀྱི་རེད་བ། ཡི་གེ་བླངས་ཡོད་ན་བླངས་ཡོད་ཀྱི་རེད། ད་ལྟ་བར་དུ་ཚོགས་དྲུང་ལས་ཁུངས་ཀྱི་ཡིག་འཁྱམ་རེད་ཟེར་ནས་ཟེར་གི་འདུག་ཨ། འོ་དེ་ཡིན་དུས་གནད་དོན་དེ་རེད། ད་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་དོན་དག་མི་བཏང་ན་མི་བཏང་དགོས་ཀྱི་རེད་མ་གཏོགས་ཀྱི། གྲོས་ཚོགས་ར་བ་འདི་ནང་ལ་གཙང་མ་བཟོ་དགོས་རེད་མ་གཏོགས་ཀྱི། གཞན་པ་ཅིག་ནས་ཅིག་བཟོ་གི་ཡིན་མདོག་མདོག་བྱས་ན་ད་ལམ་ཁ་ཡོད་མ་རེད་ད། ཨ་ནི་གནད་འགག་ཆེན་པོ་མ་རེད་མདོག་མདོག་དང་དེ་འདྲ་བྱས་རྩ་དོན་དང་ཐུག་ཡོད་རེད་ད་དེ། ང་གཅིག་པུའི་གནས་སྟངས་མ་རེད་ད། ང་གལ་སྲིད་དེ་ལ་ཐུག་ཡོད་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འཐུས་མི་ཅིག་དེ་ལ་ཐུག་རེད་ལབ་ཡག་གི་ཚིག་དེ་ལབ་གི་རེད་ད། མ་གཏོགས་ཀྱི་ང་མི་བྱེ་བྲག་པ་ཅིག་ཐུག་ནས་གནས་སྟངས་དེ་གཅིག་པུ་ཡོང་གི་མ་རེད་ད། དེ་ཚང་མས་མཁྱེན་གི་རེད་བ། དེ་གཅིག་རེད། གཉིས་པ་དེ། ད་བདེ་སྲུང་ལས་ཁུངས་ཀྱི་ལས་རིམ་རྣམ་གཞག་སྟོན་མཁན་སྤྱི་འཐུས་ཐོག་ལ་འགན་གང་ཡང་འཁུར་གི་མིན་གསུངས་པ་རེད། དེ་ཡིན་དུས་ད་ལྟ་བར་དུ་ལས་རིམ་རྣམ་གཞག་སྟོན་མཁན་སྤྱི་འཐུས་ཀྱི་ཁུངས་སྐྱེལ་ར་སྤྲོད་གང་ཡང་བྱུང་མ་སོང་། ད་ད་ཅི་ནས་ཞུས་ཡོད། ང་ཚོ་རྦད་དེ་ཡོད་ད་ཡོད་ད་ལབ་ཡ་མ་ཡིན་པ་བྱས་ནས། ཟླ་གྲངས་ཚེས་གྲངས་དུས་ཚོད་མི་དང་བཅས་པ་དེ་ཁུངས་སྐྱེལ་བྱས་ན་བྱས་པ་རེད། མ་བྱས་པ་ཡིན་ན་ཁུངས་མེད་ལུང་མེད་དང་སྐྱག་རྫུན། ཨ་ནི་མི་མང་ལ་མགོ་སྐོར་གཏོང་ཡ། དཀྲུག་ཤིང་རྒྱག་ཡ་དེ་ཡིན་པ་དེ་ཨ་ནི་གསལ་པོ་གསལ་རྐྱང་ཆགས་ཀྱི་རེད་ད། འོ་དེ་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་གནད་དོན་འདི་དང་འབྲེལ་བའི་ཐོག་ནས་གནས་ཚུལ་གཅིག་གཉིས་ཞུ་དགོས་ཆགས་ཀྱི་འདུག་དང་པོ་དེ་ད་ཆུང་ཆུང་ཅིག་རེད། བདེ་སྲུང་བཀའ་བློན་དང་ང་ཚོ་གཉིས་སྤྱི་འཐུས་ལྷན་ཚོགས་ཀྱི་སྒོ་འགྲམ་ལ་ཐུག་ཡ་དེ། སྤྱི་ཟླ་9པའི་ཚེས་པ་12ལ་རེད། ང་ལྡི་ལི་ལ་11ཉིན་མོ་ཡར་སླེབས་ཡིན། 12ཉིན་མོ་རེད། དེའི་རྗེས་ལ་ང་ས་ཆ་གཞན་པ་ཅིག་ཕྱིན་ནས་ཨ་ནི་དེར་ཚུར་སླེབས་རྒྱུ་རེད། དེ་ངས་ཁ་སང་ཁོང་རྣམ་པ་ལ་སྙན་ཞུ་ཡི་གེ་ནང་ལ་གསལ་པོ་བྱས་ནས་བྲིས་ཡོད། ད་འདུག་སེ་ཅིག་འཁྲུག་བསྡད་ན་ཅིག་འགྲིག་མི་འདུག་བ། གཞན་པ་ད་ལྟ་ཚོགས་ཆུང་གི་གནད་དོན་དེའི་ཐོག་ལ་ད་ལྟ་འདི་ནས་གསུངས་པ་རེད། ངས་ཁ་སང་ཚོགས་ཆུང་གི་ཚོགས་མི་ཁ་ཤས་ཅིག་གིས་ཨ་ནི་ང་ཚོས་ཚར་ཡོད། ཚོགས་གཙོ་ཚོགས་གཞོན་གཉིས་ག་རེ་བྱས་ན་བྱེད་ཀྱི་འདུག་ཟེར་ཡ་དེ་རེད་དེ་ལབ་ཡོད། བརྒྱུད་ལམ་ཁག་ལ་ཁོ་ཚོགས་ཆུང་གི་ཚོགས་གཙོ་གིས་དེ་ག་རང་ལབ་ཤག་ཁོ་གྲོས་ཆོད་དགོངས་དོན་དེ་རེད་ཟེར་ཡ་དེ་དེ་ག་རང་རེད། ད་ད་ལྟ་ངས་ཡང་བསྐྱར་བདེ་སྲུང་ལས་ཁུངས་ལ་དྲི་བ་དྲིས་ནས་ཁྱེད་རང་ཚོ་ལ་ཨ་ནི་ཐུག་འཕྲད་བྱུང་བའི་གི་དཔང་རྟགས་སྟོན་གྱི་ཡོད་དམ་མེད་ཟེར་དུས། ཨ་ནི་བརྒྱུད་ལམ་དེ་ནི་འགྱུར་བ་ཐེབས་མ་སོང་ཟེར་གྱི་འདུག་ཟེར་ཡ་ཚིག་དེ་རེད་བ། དེ་ཡིན་དུས་འདི་ཆུང་ཆུང་རྩ་བ་ཉིད་ནས་མ་རེད་ད། རྩ་དོན་དང་འབྲེལ་བ་ཡོད་རེད་ད། དེ་ཡིན་དུས་མི་འགྲོ་ནས་ངས་བཙན་པོ་དབང་ཡོད་བྱས་ནས་ཁོལ་ཤོག་ཟེར་གྱི་མེད་ད། ངས་ད་ལྟ་ད་ཞུ་ཡ་དེ་བདེ་སྲུང་དྲུང་ཆེ་དང་འབྲེལ་ཡོད་ལས་བྱེད་ཀྱི་འགྲོ་ནས་ང་ཚོ་གནས་སྟངས་འདི་འདྲ་ཆགས་སོང་ད། ཆུང་ཆུང་དེ་ཆེན་པོ་འདི་འདྲ་བྱས་ནས་གནས་སྟངས་དེ་ཆགས་པ་རེད། དེ་ཡིན་དུས་ཁོ་མི་ཕ་གི་ལ་འདུག་ད། ད་ལྟ་ཁོང་གི་གནས་སྟངས་དེ་ལ་ཁོ་རང་དམིགས་བསལ་གྱི་ཁུངས་སྐྱེལ་ར་སྤྲོད་དང་གནས་སྟངས་གང་ཡང་མེད་པ་རེད། ཡིན་ན་ད་ཅིའི་གནས་ཚུལ་ཅིག་ནས་འཁྲུལ་ནས་བདེ་སྲུང་ལས་ཁུངས་ང་ལབ་ཡོད་མ་རེད་ད། ཡིན་ན་གནས་ཚུལ་ཅིག་ལ་འཁྲུལ་ནས་བདེ་སྲུང་ལས་ཁུངས་ལ་ཡོད་ཀྱི་རེད་དྲན་གྱི་འདུག་ངའི་མིང་ཡོད་ཀྱི་རེད། ངའི་སྣུམ་འཁོར་གྱི་ཨང་གྲངས་ཡོད་ཀྱི་རེད། ཧི་མ་ཅལ་ནས་ཡིན་རྒྱུ་དཔལ་ལྡན་ཚོགས་གཙོ་མོ་ཊ་ཅིག་གི་ཨང་གྲངས་ཅིག་འདུག་ལབ་ཡ་དེ་སྤྱི་འཐུས་གཞན་པ་ཅིག་ནས་འཁྲུལ་པ་རེད་བ། དེ་ནང་བཞིན་ད་ཅི་ཁ་ལོ་བ་དེ་དང་ཁ་ལོ་བ་ང་རང་རེད། ངའི་རོགས་པ་དེ་མ་བྱན་རེད། དེ་ཡང་བདེ་སྲུང་བཀའ་བློན་གྱིས་ད་ཐོ་ཤེས་མ་ཤེས་མང་པོ་གནང་བསྡད་ཀྱི་འདུག་བ། དེ་ཡིན་དུས་ད་བདེ་སྲུང་ལས་ཁང་གི་དོན་དག་བདེ་སྲུང་ལས་ཁང་ལ་འགྱུར་བ་མི་འདུག་ཟེར་ཡ་དེ་མ་གཏོགས་ཀྱི་གཞན་པ་དཔང་རྟགས་ཡོད་རེད་དང་ཡོད་མ་རེད་དེ་ཁོང་གསལ་པོ་བྱས་ནས་ཤེས་དགོས་རེད་ད་ལྟ། དེ་མ་ཤེས་ན་ནི་ཁོ་དེ་འདྲའི་ཅང་ཉུང་ཕ་ཡིན་ལ་མིན་ལ་བཞག་བསྡད་ན་གནས་ཚུལ་དེ་ཆེན་པོ་བཟོ་གི་འདུག་བ། དེ་ཆེན་པོ་མ་རེད་ཟེར་མཁན་ད་མང་པོ་འདུག་དེ་དོན་དག་རྩ་དོན་ལ་ཐུག་བསྡད་ཡོད་རེད་ད། དེ་ཞུ་འདོད་བྱུང་སོང་། ཡོད། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་གནད་དོན་འདི་དང་ཐད་ཀར་འབྲེལ་བ་བཏགས་ས་གི་གང་ཟག་དེ་ཡིན་པའི་རྒྱུ་མཚན་གྱིས་ད་ཅི་གནས་ཚུལ་ཁ་ཤས་ཅིག་ཞུས་པ་ཡིན། དུས་ཚོད་འདང་མ་འདང་གི་བཞག་དགོས་ཐུག་སོང་། ད་ལྟ་གནས་ཚུལ་ཁ་ཤས་ཞུ་ཡ་ཡོད། དུས་ཚོད་མ་འདང་ན་ཡང་བསྐྱར་ཞུ་གི་ཡིན། དང་པོ་དེ། ཨ་ནི་ང་ཚོ་ད་མང་པོ་ཅིག་གསུངས་སོང་། ད་ཡར་ཁྲིད་མར་ཁྲིད་ཟེར་ན་ད་འདི་ཚོ་བཤད་བསྡད་པ་ཡིན་ན་དུས་ཚོད་རྫོགས་ཡག་དང་དེ་འདྲ་རེད། འདི་ཚོ་ལ་གས་ཞུ་འདོད་མེད། ཁོ་ཁ་ཉིན་གྱི་སྐད་ཆ་བཤད་སྟངས་ལས་འཕྲོས་ནས་ད་ཁ་ཤས་ལ་སྐུར་པ་བཏབ་ཡོད་ན་ག་རེ་ཡིན་ད་འདི་ཚོ་གས་ཞུ་འདོད་མེད། ཡིན་ན་ད་ལྟ་ངས་ཞུ་ཡག་དེ་ད་ང་ཚོ་གཅིག་གིས་གཅིག་ལ་ཕར་བཤད་ཚུར་བཤད་བྱས་ནས་གཅིག་ཡོད་མདོག་མདོག་མ་བྱས་ནས་གནས་སྟངས་དང་པོ་དེ་ཨ་ནི། དཔལ་ལྡན་ཚོགས་གཙོ་མཆོག་དོ་བདག་སྤྱི་འཐུས་ཟླ་བ་ཕུན་སྐྱིད་ཀྱིས་རྒྱ་ཆེའི་མི་མང་མདུན་ལ་ཐེར་འདོན་རང་བྱེད་ཡ་ཡིན། ཚིག་དེ་རེད། དེ་རིང་ང་ཚོ་འདིའི་གླེང་སློང་བྱེད་མཁན་དེ་ནང་ལ་དོ་བདག་དེ་ལ་བཀག་ཡ་དེ་འགྲིག་ཡོད་མ་རེད་མདོག་མདོག་དང་དེ་ཟེར་དུས། མི་མང་ལ་ཟིང་ཆེན་པོ་ཐོབ་ཡ་དང་ད་ནང་ཞོགས་ཀ་མི་གི་གནས་སྟངས་ཟེར་གི་འདུག་དེ་ཚོ་འཇིགས་སྐུལ་དང་དེ་འདྲ་གས་བྱེད་ཀྱི་མེད། གནས་ཚུལ་ངོ་མ་རེད། ཁྱེད་རང་ལ་དཀའ་ངལ་མི་འདུག་གས། མགོ་ཐོན་གི་འདུག་གས། རྡ་རམ་ས་ལ་ལ་མི་མང་པོ་ལ་རྡུང་རྡེག་ཐེབས་ཚར་བ་རེད། ཡར་འགྲོ་དུས་རོགས་པ་དགོས་འདུག་མར་འགྲོ་དུས་རོགས་པ་དགོས་འདུག་ཟེར་དངོས་གནས་དངོས་ཡོད་གནས་ཚུལ་གི་ཡོང་གི་འདུག་དེ་འདྲ་ཡིན་དུས་ཨ་ནི་ཐེར་འདོན་རང་བྱེད་ཡ་ཡིན་ཟེར་ཡ་དེ་ཡིན་དུས་ད་ལྟ་བར་དུ་ཨ་ནི་ཁོ་མཐོ་ཤས་དམའ་ཤས་གས་མ་གནང་ནས་ཐེར་འདོན་དེ་གས་གནང་མ་སོང་། རྒྱ་མིའི་སོ་པ་ཁྲིད་བྱས་ནས་ཡར་ཀ་རྡོར་སྒང་ཚང་ལ་འགྲོ་མཁན་དེ་སུ་རེད། ཁྱོད་མིན་ན་སུ་རེད། ད་དེ་ལབ་བཞག་དགོས་ཡ། ཧོ་ཡ་ཁོ་རེད་ཟེར་ཡ་ཡིན་དུས། ངེད་ཀྱི་ངོས་ནས་ད་ལྟ་འགྲེལ་བཤད་དེ་ག་རེ་རྒྱག་གི་ཡོད་ཟེར་ན། རྒྱ་མིའི་སོ་པ་ཁྲིད་ནས་ཀ་རྡོར་སྒང་ཚང་ལ་འགྲོ་མཁན་དེ་ང་མིན། ད་ང་རེད་ཟེར་གི་ཡོད་ན། ད་ཅི་ཚང་མ་གིས་ད་རེད་ལབ་སོང་ལབ་རོགས་ཁོ་གིས། ད་ང་རེད་ཟེར་གི་ཡོད་ན་ཡིན་པ་དེ་ཏག་ཏག་ཅིག་ཁོ་བདེ་སྲུང་ལས་ཁང་ལ་མི་མིང་འབོད་ཡ་འདུག་བ་ཅིག་ཐོག་རེད་ཟེར་དུས། དེ་ནང་བཞིན་གྱི་དཔལ་ལྡན་ཚོགས་གཙོ་ཟླ་བ་ཕུན་སྐྱིད་ཀྱིས་མི་མིང་འབོད་བྱས་ནས། ཨ་ནི་དུས་ཚོད་ག་བ་དང་པོ་ཀ་རྡོར་སྒང་ཚང་ཟེར་དུས་ཀ་ལིང་སྦོག་རྡོ་རྗེ་གླིང་སྒང་ཏོག་དེ་གསུམ་རེད། ཨ་ནི་ས་གསུམ་རིམ་པ་བཞིན་དུ་བསྐོར་ནས་འགྲོ་རེད་བས། ཉི་མ་གཅིག་ལ་ཁྲིད་ནས་འགྲོ་རེད་བས། ག་དུས་འགྲོ་རེད། དེའི་གནས་སྟངས་དེ་གསལ་པོ་བཟོ་དགོས་རེད་དྲན་གྱི་འདུག་བཟོ་དགོས་རེད་དྲན་གྱི་འདུག་མ་རེད། བཟོ་དགོས་ཀྱི་རེད། དེ་མ་བཟོས་ན་དེ་གཙང་མ་ཆགས་ཀྱི་མ་རེད། དེ་སྐོར་ང་ཚོ་སྐད་ཤུགས་མཐོ་དམན་དང་ཧམ་པ་ཚ་ལོས་དང་དེ་འདྲའི་གནས་སྟངས་གང་ཡང་མ་རེད། དེ་ཏག་ཏག་དེ་བཟོས་བཞག་པ་ཡིན་ན་ཨ་ནི་ཁོ་དེ་ལ་ང་ལ་འགྲེལ་བཤད་རྒྱག་ཡ་ཡོད་རེད། དེ་ནང་བཞིན་བདེ་སྲུང་ལས་ཁང་ལ་རྩིས་སྤྲད་མཁན་དེ་ཁོ་རང་རེད་ཟེར་རེད། ངེད་ཀྱིས་གནད་དོན་དེ་འཕྲོད་དུས་བདེ་སྲུང་ལས་ཁང་གིས་གཅིག་ཟེར་གྱི་འདུག་ལབ་ངས་ཞུས་པ་ཡིན། དེ་ཞུ་དགོས་ཡག་གི་གནས་སྟངས་དེ་ང་ཧ་ལས་ཧོན་ཐོར། ག་རེ་ཟེར་དུས་བདེ་སྲུང་བཀའ་བློན་གྱིས་ང་མ་གི་ལ་གཅིག་གསུངས། འདི་ནས་གཅིག་ཟེར་འོང་དུས། ད་འདི་གཉིས་གཅིག་ཐོས་པ་འདྲ་བོ་ཐུག་ཡོང་དུས་དེ་ང་ཧ་ལས་ནས་བདེ་སྲུང་ལས་ཁང་གིས་ཟེར་གྱི་འདུག་ལབ་ཡ་དེ་ལབ་པ་ཡིན། ཨ་ནི་བདེ་སྲུང་ལས་ཁང་གི་ཉི་མ་དེ་ཉིན་མོ་ནས་བཟུང་སྟེ་དཔལ་ལྡན་ཚོགས་གཙོ་དོ་བདག་སྤྱི་འཐུས་ཟླ་བ་ཚེ་རིང་ཟླ་བ་དགོངས་དག་དོ་བདག་སྤྱི་འཐུས་ཟླ་བ་ཕུན་སྐྱིད་ལ་སྐད་ཆ་དྲིས་ཡོད་མེད་ངས་ཤེས་ཀྱི་མེད། དངོས་གནས་བྱས་ན་དྲི་དགོས་ཀྱི་རེད། ཁྱེད་རང་གིས་ཨ་ནི་སྤྱི་འཐུས་གཅིག་ལ་རྒྱ་མིའི་སོ་པ་ཁྲིད་ནས་འགྲོ་གི་འདུག་ད་འགྲོ་བསྡད་མཁན་དེ་ཁོ་མིན་ན་སུ་རེད་ལབ་དུས། དེ་ཡང་མིན་ན་ཁོ་རེད་ལབ་དགོས་རེད། ཡང་མིན་ན་གཞན་པ་ཅིག་རེད་ལབ་དགོས་རེད། དེ་སྐད་ཆ་སྟབས་བདེ་པོ་ཞེ་པོ་ཅིག་རེད། ཁོ་མིན་ན་སུ་རེད་ལབ་ཡ་དེ། ཁོ་རེད་པས། ཁྱེད་རང་ཤེས་ཀྱི་ཡོད་ཨེ། ཨ་ནི་ཁོ་མིན་ན་སུ་རེད། ཚིག་དེ་ག་རང་བྲིས་ན་འགྲིག་གི་ཡོད་རེད། དེ་ནང་བཞིན་གྱི་ཁ་ཤས་ཀྱིས་མགྱོགས་པོ་ཞེ་པོ་བྱས་ནས་གནས་ཚུལ་དེ་དེ་རིང་བཤད་བཅུག་ཡ་ནང་ལ་དོ་བདག་ཡོད་རེད་ཡོད། གནས་ཚུལ་ཉི་མ་རེ་རེ་བཞིན་ནས་ཚབས་ཆེ་རུ་འགྲོ་གི་འདུག་ཁ་ཤས་ཀྱིས་རྫིག་པོ་སོང་། དཀའ་ངལ་ཆེ་གང་ཡོད་མ་རེད། སྤྱི་ཚོགས་ལ་འཁྲུག་ཐུབ་ཀྱི་མ་རེད། དྲ་རྒྱ་ནང་ལ་གཅིག་གཟིགས་དང་། རྣམ་པ་ད་དུང་གསུང་མཁན་དེ་ཚོ་ཁྱེད་རང་ཚོ་དང་འབྲེལ་བ་ཡོད་རྒྱུ་དྲ་རྒྱ་ནང་གཅིག་གཟིགས་ན་དེ་ནས་ཧ་གོ་གི་རེད། ངས་ཆོས་ལུགས་དང་འབྲེལ་བ་བཏགས་ནས་ལབ་གི་མེད། ཡིན་ན་ཡི་གེ་དེ་བོན་རྒན་སྨོན་ལམ་མཐར་ཕྱིན་སྡོམ་ཤོར། ཁོ་ཚར་སོང་། རྒྱ་མི་དང་མཉམ་དུ་འགྲོ་ཚར་སོང་ཟེར་ཡ་དེ་ཚང་མ་ཡོད་རེད། ངས་བདེ་སྲུང་བཀའ་བློན་ལ་བཏང་ཡོད། གནད་འགག་གཅིག་དེ་བྱུང་ཡོད་རེད་མ་གཏོགས་བྱུང་མེད་པ་མ་རེད། དེ་ཡིན་དུས་ཨ་ནི་གཙང་མ་བཟོ་གི་རེད་ཟེར་ཡ་དེ་རེད། ད་བདེ་སྲུང་ལས་ཁང་དང་འབྲེལ་བའི་ཐོག་ནས་ཞུ་ཡ་རེད། ད་ཅི་ཞུས་ཡོད། ད་ལྟ་ཞུ་ཡ་ཡིན། བདེ་སྲུང་བཀའ་བློན་གྱིས་དང་པོ་ང་ལ་གསུང་ཡ་དེ་ཚབས་ཆེན་པོ་ཡིན་པ་ཤེས་ཀྱི་ཡོད། ཡིན་ན་ཁོ་རང་ཚོ་ལས་དོན་བཅས་ཀྱི་ཐོག་ནས་གསུང་དུས་ངས་ད་ག་རེ་ལབ་དགོས་རེད། ཁོ་རང་ཚོ་འགན་ཅིག་ཡོད་རེད། དེ་ཡིན་དུས་དེ་ལ་གསུང་སྟངས་དེ་ཚོ་ཡིན་ན་ད་སྤྱི་ཚོགས་འགྲོ་སྟངས་བྱས་ན་དེ་འདྲ་མ་རེད། དེ་ནང་བཞིན་བདེ་སྲུང་ལས་ཁང་ལ་བཅར་བའི་གནས་སྐབས་སུ་ཡང་གནས་ཚུལ་ངས་ཞུ་དུས་ང་སྐྱེས་ནས་ད་ལྟ་བར་དུ་དྲི་བ་དྲི་སྟངས་དེ་ཚོ་ཁྲིམས་ཁང་ལ་འགྲོ་མ་མྱོང་། ནག་ཉེས་ཁང་ལ་འགྲོ་མ་མྱོང་། ཡིན་ན་དྲི་བ་དྲི་སྟངས་དེ་ཚོ་ལ་དྲིས་པ་ནང་བཞིན་བྱས་ནས་དྲིས་སོང་། ངས་ཕར་དྲིས་རྒྱུ་ལ་ལན་གསལ་པོ་གནང་གི་མི་འདུག་ཟླ་གྲངས་ཚེས་གྲངས་ག་དུས་རེད་ཟེར་དུས་གསུང་གི་མི་འདུག་ཨ་ནི་ཧོབ་དེ་ཁ་ལ་འཁྲུངས་སྐར་དུས་ཆེན་ཉིན་མོ་ག་རེ་བྱས་ཡིན་ཟེར་ཡ་དེ་མོ་རང་གི་སྐད་ཆ་ནས་འཕྲོས་ནས་ ངས་རོབ་ཙམ་ཧ་གོ་བ་རེད་མ་ཚད་ཟླ་གྲངས་ཚེས་གྲངས་རྩ་བ་ཉིད་ནས་ཤེས་ཀྱི་མི་འདུག་ཨ་ནི་མི་དེ་ལ་མེ་ཕ་ཡར་ལ་མགྲོན་ཁང་མེ་ཕ་ཡར་ཟེར་ནས་ཡོད་རེད་པས། དང་པོ་དེ་དྲིས་རེད་ང་ལ། བདེ་སྲུང་ལས་ཁུངས་ཀྱིས་ཤེས་ཀྱི་རེད་ཡོད་མེད། ངས་ཡོད་རེད་དྲིས་པ་ཞུས་པ་ཡིན། ང་ཁྱེད་རང་དེ་ལ་ག་དུས་སོང་ཡིན་ཟེར། ང་ག་དུས་སོང་རེ་རེ་བྱས་ནས་དྲན་གྱི་མི་འདུག་ཟེར། ཡིན་ན་མང་པོ་སོང་ཡིན་ཟེར་ཞུས་པ་ཡིན། སུ་མཉམ་དུ་སོང་ཡིན་ཟེར། སུ་མཉམ་དུ་སོང་བ་གནས་སྟངས་དེ་ཚང་མ་ཞུས་ཡོད། མདོར་བསྡུས་ན་སྤྱི་ཟླ་6་པ་ནས་ལྔ་པའི་ཚེས་20་ཐམ་པ་ནས་བདུན་པའི་ཚེས་20་ཐམ་པ་གི་བར་དུ་གནས་ཚུལ་དེ་ཆ་ཚང་ཅིག་ཞུས་ཡོད། དེ་ཚད་མ་རེད། ང་ས་ཡོ་རོབ་ལ་སོང་ས་ཚུན་ཆོད་ཉི་མ་ག་བ་སོང་ཡོད་མེད་ཀྱི་གནས་ཚུལ་ཧ་གོ་བ་དེ་ཆ་ཚང་ཅིག་ཞུས་ཡོད། ཡིན་ན་ཚུལ་ཁོ་ཉེས་ཅན་པ་ལ་བཤད་སྟངས་ནང་བཞིན་གྱི་མ་གཏོགས་སོང་མ་སོང་། ཡིན་ན་ངས་ཕར་ལ་མཐུན་འགྱུར་ཆ་ཚང་ཞུས་པ་ལ་བརྟེན་ནས་ད་ཁོ་རང་གཉིས་ཀྱིས་བདེ་སྲུང་བཀའ་བློན་དང་དྲུང་ཆེ་གཉིས་ཀྱིས་དཀའ་ངལ་གང་ཡང་མི་འདུག་ཨ་ནི་ང་ཚོས་ཁོང་གིས་གསུང་བ་ལ་ཡིད་ཆེས་བྱེད་དགོས་རེད་བ། དེ་གསུངས་སོང་། ཨ་ནི་ཁྱེད་རང་ཚོ་ཕར་བཤད་ས་ཅིག་ཡོད་ན་ངས་བཤད་ས་སུ་རེད། ཁྱེད་རང་ཚོ་ལ་སུས་སྤྲད་སོང་། ལས་ཁུངས་ག་བ་ནས་སྤྲད་སོང་། ངས་ཁྱེད་རང་ཚོ་ལ་དྲི་གི་མེད། ཁྱེད་རང་ཚོ་ལ་ལས་འགན་ཅིག་ཡོད་རེད། དེ་དུས་སྟབས་བདེ་བོ་ཡོད་ཀྱི་མ་རེད། ཡིན་ན་དེ་ལས་འགན་ཡོད་མཁན་སུས་ལབ་གི་འདུག་ན་དེ་ལ་ངས་འདི་འདྲ་ལབ་གི་འདུག་ལབ་ནས་ལན་སྤྲད་ཨ། ཁང་པ་ག་རེ་ནང་ཐུག་རེད། ག་དུས་ཐུག་རེད། ཚང་མ་ལན་སྤྲད་ཨ་ཟེར་ནས་དེ་ཟེར་ནས་མཐའ་མ་དེ་ལ་དེ་བཀའ་བློན་གྱིས་ད་ག་རེ་བྱེད་དགོས་རེད། དྲུང་ཆེ་གིས་ད་འགྲིག་འདུག་ཨ། དམིགས་བསལ་དཀའ་ངལ་གང་ཡང་མི་འདུག་ཨ་ལ། ཨ་ནི་ང་ལ་ཞུ་ཡ་ཅིག་ཡོད་དུས་ངས་ཞུ་ཡ་ཅིག་ཡོད་ཞུས་པ་ཡིན། ཞུ་ཡ་ཅིག་ཡོད་ཞུ་དུས་ངས་ག་རེ་ཞུས་པ་ཡིན་ཟེར་ན། དེ་གྲོས་ཚོགས་ནང་ལ་བྱུང་བ་རེད། ཨ་ནི་དཀའ་ངལ་མེད་ན་གྲོས་ཚོགས་ནང་ལ་ཨ་ནི་གནད་དོན་དེ་ཁོ་ཐུག་མི་འདུག་ཟེར་ཡ་གི་གནས་ཚུལ་ཅིག་བདེ་སྲུང་བཀའ་བློན་གྱིས་གསུང་ཐུབ་པ་ཡིན་ན་ཨ་ནི་འགྲིག་གི་འདུག་བ། དེ་བཤད་ཡ་ལ་ད་དཀའ་ངལ་གང་ཡང་ཡོད་མ་རེད་བ། ཡིན་ན་ཁྱེད་རང་གིས་ཉེན་རྟོག་དེ་སྟོན་དགོས་ཀྱི་རེད་ཟེར་འདུག་ཡ་ལ་ཡིན། ངས་ཁ་སང་ཆུ་ཚོད་11་སྐབས་ལ་བཀའ་བློན་ལ་ཐུག་ས་ཡོད་མ་རེད། ད་དྲུང་ཆེ་རྩ་ལ་ཤོག་ཟེར། ང་དྲུང་ཆེ་རྩ་ལ་ཕར་སོང་ཡིན་ད། ནམ་རྒྱུན་སྤྱི་འཐུས་ཀྱི་དྲུང་ཆེ་ཚུར་ཤོག་རེད། ང་ཉེས་ཅན་པར་བརྩིས་པ་ནང་བཞིན་བྱུང་སོང་ཟེར་ཡ་ད་དེ་རིང་མ་ཞུ་རང་ཡོད་རེད། ད་ལྟ་བར་དུ་ངས་བདེ་སྲུང་ལས་ཁུངས་ལ་ཆེ་མཐོང་སྤྲད་ནས་ག་རེ་ཟེར་ན་དེ་རང་བྱས་ནས་སོང་བ་ཡིན་ད། ད་ཕར་འགྲོ་དུས་སྤྲད་ཡོད། ངས་ཉིན་ཐོ་ཤེས་པ་ནང་ལ་སྤྱི་ཟླ་6་པའི་སྤྱི་ཟླ་7་པའི་ཚེས་6་ཉིན་མོ་ང་ཕ་གིར་སོང་བ་དེ་རེད། ཨ་ནི་གཞི་ནས་བདེ་སྲུང་དྲུང་ཆེ་གིས་ང་ལ་མི་གཅིག་གི་པར་དང་མི་གཅིག་གི་མིང་ད་ད་ཅི་ལས་དུ་མི་ཤེས། དོན་དག་རྒྱ་མིའི་མིང་ལ་ཁྲེན་ཧྲུའུ་ཧྥེ་ལབ་ཡོད་རེད། བོད་པའི་མིང་ལ་སྐལ་བཟང་ནོར་བུ་ཡིན་ན་བསོད་ནམས་ནོར་བུ་ཡིན་ན་གཅིག་རེད་ཟེར་ནས། མི་གཅིག་གི་པར་དང་པར་དེ་ཚོ་ཆོག་ཧྲི་ཝིན་ཅེ། རྒྱ་མི་གི་ལག་ཁྱེར་དེ་འདུག་སྟོན་སོང་། ངས་སྟོན་ཡིན། ལྟ་སི་བྱས་ཡིན། ཡིན་ན་མི་དེ་ལ་ངས་ཐུག་མེད། ཐུག་མ་མྱོང་། བཀའ་བློན་ལ་ཞུས་ཨ། ཡིན་ན་གནད་དོན་འདི་གཙང་མ་འཇུག་སྒོ་བཟོ་དགོས་འདུག་མ་བཟོས་ན་སྤྱི་ཚོགས་ལ་འཁྲུག་ཐུབ་ཀྱི་འདུག་ད་དེ་རེད་ངས་ཞུས་པ་དེ། དེ་ཡིན་དུས་དེ་ལ་ག་ཚད་བཤད་ན་མ་བཤད་ན་ང་རྩ་བ་ཉིད་ནས་ཐུག་མ་མྱོང་། ཐུག་ཡ་མ་བྱུང་། དེ་ཡིན་དུས་དེ་ལ་བདེ་སྲུང་བཀའ་བློན་གྱིས་ད་གཙང་མ་གཙང་རྐྱང་བཟོ་དགོས་རེད་མ་གཏོགས་གི་གཅིག་ཡོད་མདོག་མདོག་མེད་མདོག་མདོག་རྐྱང་རྐྱང་བྱས་ན་འགྲིག་གི་མི་འདུག་དོ་བདག་སྤྱི་འཐུས་འདི་ལ་ལྷུང་མཁན་དེ་གིས་མཐོ་བཤད་དམའ་བཤད་རྩ་བ་ཉིད་ནས་མ་བྱས་པ་བྱས་ནས་དོན་དག་ཀ་རྡོར་སྒང་གསུམ་ཀ་ལོན་སྦུག་ལ་ག་དུས་སོང་རེད། རྡོ་རྗེ་གླིང་ག་དུས་སོང་རེད། སྒང་ཏོག་ལ་ག་དུས་སོང་རེད། སོ་པ་སུ་ཁྲིད་རེད། དེ་ཏག་ཏག་བསྡད་བཤད་དགོས་རེད། ད་བདེ་སྲུང་ལས་ཁུངས་རེད་ད་ཟེར་ཡ་དེ་རྩ་བ་ཉིད་ནས་འགྲིག་མི་འདུག་ཨ་ནི་དེ་ནང་བཞིན་གྱི་ད་ཅི་སྐད་ཆ་འཕྲོས་ཚུལ་གཅིག་ནས་འཕྲོས་སོང་། པ་དེ་ཚོ་ཆོ་སྤྱི་འཐུས་གཅིག་གིས་ཐུགས་ཁྲལ་བྱུང་འདུག་ཨ་ལ། དེ་ནི་ཕར་ཟེར་མཁན་སྤྱི་འཐུས་གཅིག་གིས་བདེ་སྲུང་བཀའ་བློན་གྱིས་ཟེར་གྱི་འདུག་ཨ་ལ། པ་དེ་ཚོ་ཆོ་ཚིག་གཅིག་བེད་སྤྱོད་བཏང་བཅུག་པ་ཞིག་བདེ་སྲུང་བཀའ་བློན་གྱིས་ང་གཉིས་ཐུག་དུས་སྒྲ་འཇུག་ཡོད་མ་རེད། སུ་གཅིག་གིས་མཐོང་མ་རེད། བདེ་སྲུང་བཀའ་བློན་གྱིས་ང་ལ་ཁྱོད་རང་ཐུག་ཡོད་ས་རེད་བ་ལ། ང་ཐུག་མེད་ལ། ཡིན་ད་གྲོས་ཚོགས་ནང་ལ་བདེ་སྲུང་བཀའ་བློན་གྱིས་ཐུགས་ཁྲལ་བྱུང་འདུག་ཟེར་ནས་གནས་ཚུལ་བྱུང་སོང་། ས་ལུ་ག་ར་ལ་འདུག་ས་ལུ་ག་ར་དང་མེ་ཕ་ཡ་གཉིས་རྩ་བ་ཉིད་ནས་ས་ཕྱོགས་ལོགས་ཀ་རེད། དེ་ཡིན་དུས་བདེ་སྲུང་བཀའ་བློན་གྱི་སྐད་ཆ་དེ་ཚོ་ཁ་ཐུག་མི་འདུག་ཨ། སྐྱག་རྫུན་ནི་ཡིན་གྱི་མ་རེད། དྲན་པ་བརྗེད་ཡིན་ན་འདྲ་ག་རེ་ཡིན་ན་འདྲ། ད་དེ་འདྲ་རྐྱང་རྐྱང་བྱས་བསྡད་ན་ཡོང་ཡ་མེད་པ་དེ་གཅིག་རེད། གཅིག་ད་ཅི་ཧེ་མ་ལྕགས་ཀྱི་ལེན་པ་ལས་ཡ་དེ་རེད། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་བཀའ་བློན་དང་ང་ལ་དྲི་རྩད་རིམ་པ་བྱས་པའི་ནང་ལ་ཧེ་མ་ལྕགས་ཀྱི་ལེན་པ་སྐོར་ཚིག་གཅིག་ལབ་མ་སོང་ད། ཡང་འདས་ནས་སྤྱི་འཐུས་གཅིག་གིས་ཧེ་མ་ལྕགས་ཀྱི་ལེན་པ་སྐོར་གསུངས་སོང་བ། དེ་ཡང་སུས་ཟེར་གྱི་འདུག་ཁོང་དེ་ཡག་པོ་དེ་ལ་ཅིས་ཀྱང་ན་ང་ཚོ་གཙང་མ་ཆགས་ཀྱི་རེད། ཡོད་མདོག་མདོག་བྱས་རྐྱང་རྐྱང་བྱས་བསྡད་ན་དེ་ང་ཚོ་འདི་འདྲ་ཅིག་ལྷག་གི་རེད། དེ་ཡིན་དུས་དོ་བདག་ངས་མཐའ་མ་ཞུ་ཡ་དེ་ལ་བདེ་སྲུང་བཀའ་བློན་གྱིས་ང་སོང་རེད་ན་སོང་རེད་ལབ་ཡ་གི་ཀོ་སོང་འདུག་མར་སོང་མར་ད་ཐུགས་ཁྲལ་བྱུང་འདུག་མི་དེ་དང་ཐུགས་ཁྲལ་བྱུང་ལུགས་བྱུང་སྟངས་ག་རེ་བྱུང་འདུག་དཔང་རྟགས་དང་བཅས་པ་བཤད་དགོས་ཀྱི་ཡོད། དེ་ནང་བཞིན་གྱི་དོ་བདག་སྤྱི་འཐུས་དེ་ག་ཡང་གཅིག་པ་གཅིག་རྐྱང་། ཁོ་ཧེ་མ་ལྕགས་ཀྱི་ལེན་པ་ཕ་གིར་ལབ་འདུག་ལབ་ཡ་དང་དེ་ནང་བཞིན་གྱི་ཨ་ནི་རྒྱ་མི་སོ་པ་ག་བ་སུ་ཁྲིད་མ་ཁྲིད་དེ་གསལ་པོ་གསལ་རྐྱང་བཤད་ན་གནད་དོན་འདི་ལ་དཀའ་ངལ་ཅི་ཡང་ཡོད་མ་རེད། འོ་དེ་ངའི་རེ་འདུན་དེ་རང་ཡིན་མ་གཏོགས་ཡར་ཁྲིད་རྩིས་མེད་མར་ཁྲིད་རྩིས་མེད། ཡིན་ན་རྒྱབ་ལོགས་ནས་སྐད་ཆ་བཤད་ནས་གནས་ཚུལ་མང་པོ་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་མ། ངས་སྡིགས་ར་སྐད་གང་བསྐུལ་མེད། དེ་ལ་བཀའ་ཤག་གིས་ཐུགས་བསམ་བཞེས་དགོས་ཀྱི་རེད། འདི་གཙང་མ་མ་ཆགས་པ་དེ་ དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་གཞན་པ་མར་ཕབ་རོགས་གྱིས་ཟེར་ཞུ་ཡོད།